ལོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག 2025 སྤྱི་ཟླ་6པའི་ཟླ་གཞུག་དུ་བ་རེད། དེ་ནས་དབུས་གཙང་གཞོན་ནུ་ཚོགས་ཆེན་ཞིག་ཚོགས་པ་འདྲ། ཚོགས་ཆེན་ཞིག་ཚོགས་པ་འདྲ། དེ་དང་པོ་ཡིན་ས་རེད། ད་དེ་དང་མཐུན་པའི་ཐོག་ནས་བཀའ་མོལ་ཆུང་ཆུང་ཅིག་ཞུས་ན་བསམས་སོང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་ལོ་ལེགས་ཞུ་ཡ་ཡིན། ཨ་ནི་དེའི་ཐོག་ལ་ག་རེ་ཞུ་དགོས་ཟེར་ན། ད་བོད་གཞུང་འདི་1959ཙམ་ནས་འགོ་བཙུགས་རེད་རྒྱ་གར་ལ། དེ་ནས་གཞིས་ཆགས་བཙུགས་ཡ་དང་སློབ་གྲྭ་བཙུགས་ཡ་དང་དགོན་པ་བཙུགས་ཡ་དང་གཞུང་བཙུགས་ནས། ཡན་ལག་མང་པོ་བཙུགས་ནས་སྐུ་ཚབ་བཙུགས་ནས་རྩ་བ་དེ་བཙུགས་པ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་ཁྲིད་འོག་ལ་བཙུགས་གནང་བ་རེད། དེ་མེད་ན་དཔེ་ཁག་པོ་རེད། དེ་འདྲ་ང་ཚོ་ཡོད་པ་དེ་ཁྲ་རོག་གེ་ངོ་ཡོད་པ་དེ། བོད་མི་རིགས་དེ་ཁྲ་རོག་གེ་ངོ་ཡོད་པ་དེ་ཁག་པོ་རེད། ཨ་ནི་ང་ཚོའི་སྤྱི་འཐུས་དམངས་གཙོ་ཀ་བ་གསུམ་ཟེར་མཁན་དེ་བཙུགས་པ་རེད་བ། དེ་ནས་སྤྱི་འཐུས་ལྷན་ཁང་ཟེར་མཁན་དེ་བྱུང་ཚེ་ཡག་པོ་ཅིག་བྱུང་ན་བསམ་ནས། ཨ་ནི་ག་རེ་ཟེར་དགོས་རེད། ཆོལ་ཁ་ཆོས་ལུགས་ནས། ཆོལ་ཁ་ཆོས་ལུགས་ཟེར་མཁན་དེ་བྱུང་བ་རེད་བ། ད་དེ་ཆོལ་ཁ་ཆོས་ལུགས་དེ་དམིགས་བསལ་གྱི་ཆོལ་ཁ་ཆོས་ལུགས་བཙུགས་པ་དེ་ཡག་རུ་ཡག་རུ་མ་ཕྱིན་སྡུག་རུ་སྡུག་རུ་ཕྱིན་རེད། འཐེན་འཁྱེར་དེ་ཆེ་རུ་ཆེ་རུ་ཕྱིན་པ་རེད། ཨ་ནི་ཆོལ་ཁ་ཆོས་ལུགས་ཟེར་ནས་བཙུགས་ནས་རེད་བ། བཙུགས་ནས་མང་པོ་བྱུང་། ད་དེ་འདྲ་ཡིན་དུས་ཙམ་པ་དབུས་གཙང་ཆོལ་ཁ་དེ་བལྟས་ཚོད་རྗེས་ལུས་དེ་རྗེས་ལུས་ཐེབས་པའི་བཟོ་འདྲ་ཅིག་རེད། རྗེས་ལུས་གཅིག་བསམ་བློ་བྱེད་དུས་གཅིག་བཏང་དུས་རྗེས་ལུས་ཐེབས། གཉིས་བྱེད་དུས་དེ་མེད་ན་བསམ། དེ་བཙུགས་མ་དགོས་ན་བསམ་བསམ་འདྲ་དེ་ཤུགས་ཆེན་པོ་ཅིག་བྱུང་འདུག་ག་གང་ཡིན་ཟེར་ན་དེ་བཙུགས་ནས་མི་ང་དབུས་གཙང་དེ་བལྟས་ཚོད་མི་འབོར་ཆེ་ཡོད་ན་དེ་གི་དཔུང་ར་ཅིག་བསྒྲིགས་ནས། འཐེན་འཁྱེར་ཆེན་པོ་བྱས་པ་ཡིན་ན། ཁྲ་ཁ་དང་ཁྲུ་ཁ་ཅིག་ཡོང་ཡ་ཅིག་རེད་བསམ་ནས་ཚོད་ཟིན་ནས་བསྡད་པའི་མི་རེ་ཅིག་བྱས་པ་འདྲ། དེ་ག་ལ་གང་འཚམ་གྱི་བདེན་པ་རེད། དེ་འདྲའི་ཐོག་ནས་བོད་གཞུང་དེ་གི་དཔེར་ན་ཆ་བཞག་ན་ཌེན་མག་ལ་སྤུ་གུ་མི་100ལྷག་ཙམ་ཅིག་བཏང་འདུག་བ། 100ཙམ་ཅིག་བཏང་རེད། བཏང་པ་འདིའི་ནང་ལ་ཨ་ནི་ཕྱོགས་ག་ས་ནས་འདུག་བ། ད་ཨ་མདོ་ནས་ཡོད་རེད་དེ། ཨ་མདོ་དེ་མི་དེ་མི་འབོར་དེ་རྒྱ་གར་ལ་ཉུང་བ་ཡོད་ཙང་ཁོ་ཉུང་བ་བྱུང་འདུག་བ། ཞེ་དྲག་མཐོང་ཡ་ཡོད་མ་རེད། མེད་པ་མ་རེད། ཨ་ནི་ཁམས་ནས་ཧ་ཅང་གི་མང་པོ་ཡོད་རེད། ཨ་ནི་དབུས་གཙང་ནས་ཡོང་གི་རེད་པ། དེ་འདྲ་ཡིན་དུས། དེ་ཚོ་བཏང་དུས་ཚང་མ་ཆ་སྙོམས་ར་ཅིག་བྱས་ནས། བོད་གཞུང་དེ་གི་ཆ་སྙོམས་ར་ཅིག་བྱས་ནས། ཚང་མ་བོད་པའི་ལོ་ཆུང་ཆུང་ཚང་མ་བོད་པའི་སོན་རྩ། མ་འོངས་སོན་རྩ་ཡིན་ཟེར་ནས་བཙུགས་ནས། ཨ་ནི་རྒྱལ་ཁབ་ཅིག་དང་མི་རིགས་གཅིག་གི་ཡིན་བསམ་ནས་དེ་འདྲའི་གི་ཐོག་ནས་སྐུ་ལས་བསྐྱོན་ཡོད་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་ནས་ཕྱོགས་ག་ནས་ཡིན་ནས་གཅིག་པ་གཅིག་རྐྱང་ཡིན། གཅིག་པ་ཡིན། དགའ་ན་དགའ་མཉམ་དང་སྡུག་ན་སྡུག་མཉམ་ཡིན་ཟེར་གྱི་ནི་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། རེད་དེ། ད་ཆོལ་ཁ་གཉིས་དེ་ནས་ཆོལ་ཁ་གཞན་གཉིས་དེ་ནས་ཆོལ་ཁ་དེ་བཙུགས་འདུག་བ། དབུས་གཙང་བཙུགས་རེད། ད་ད་ལོ་ཕྱི་ཟླ་6པའི་ནང་ལ་དབུས་གཙང་གཞོན་ནུ་ཚོགས་འདུ་ཚོགས་འདུག་བ། ཚོགས་འདུ་ཚོགས་ནས་ག་རེ་ག་རེ་ཞུ་གི་ཡོད་རེད། ག་རེ་སྐད་ཆ་བཀའ་མོལ་ག་རེ་གནང་འདུག་དེ་གའི་ཚང་མ་ཕྱི་གསལ་ནང་གསལ་རེད་ཅིག་རེད་ཤག་ཧ་ཅང་གི་ཡག་པོ་འདུག་དེའི་ནང་ལ་ཕྱི་ལོགས་ནས་ཡིན་ས་རེད། ཁ་ཤས་ཀྱིས་སྐྱོན་འཛུགས་དེ་འདྲ་བྱས་ཤག་དཔེར་ན་ཆ་བཞག་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཚོགས་འདུ་ལ་ཕེབས་འདུག་བ། ཡག་པོ་བྱས་ནས་ཕེབས་འདུག་བ། དེ་ཕེབས་པ་དེ་ཆོག་གི་མ་རེད་མདོག་མདོག་རེད་ཅེས་བྱས་ནས་དེ་འདྲ་བྱས་པ་རེད། མ་རབས་དེ་མ་རབས་རེད་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་བོད་པ་ཚང་མ་དེ་རུ་བོད་ཀྱི་ཆབ་སྲིད་པའི་དབུ་ཁྲིད་བྱེད་མཁན་ཚང་མ་གིས་རུག་རུག་བཟོ་ཡ་དེ་གལ་ཆེ་ཤོས་ རུག་རུག་བཟོ་ཡ་དེ་ལས་འགན་དང་གལ་ཆེ་ཤོས་དེ་བརྩི་དགོས་ཀྱི་ཡོད་རེད། ཕུད་དགོས་ཡ་བཟོ་འདྲ་དེ་དགོས་མེད་ཟེར་ནས་དབྱེ་འབྱེད་བྱེད་ཡ་དེ་ལས་ཀ་དེ་འདྲ་མ་རེད། ཆིག་སྒྲིལ་བཟོ་ཡ་དང་འཆམ་པོ་བཟོ་ཡ་དེ་གལ་ཆེན་པོ་རེད། དེ་རེད། དེ་ཡིན་དུས་ཙམ་པ་དེ་འདྲས་ཏག་ཏག་ཅིག་བྱུང་ཡོད་རེད། བྱུང་ཡོད་མ་རེད་པས་ཟེར་ན་བྱུང་མེད་པའི་བཟོ་འདྲ་ཅིག་དེ་འདྲས་ཡིན་དུས་ཙམ་པ་ད་ཆོལ་ཁ་ཆོས་ལུགས་ཟེར་མཁན་དེ་བལྟས་བྱུང་དུས་དབུས་གཙང་གཞོན་ནུ་དེ་ཚོ་གཞོན་སྐྱེས་དེ་ཚོགས་པ་དེ་ཚོགས་འདུ་ཚོགས་པ་དེ་ད་དབུས་གཙང་གཞོན་ནུ་དེ་དབུས་གཙང་དེ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འཆམ་མཐུན་ཆེ་རུ་འགྲོ་དགོས་ཀྱི་ཡོད་པ་དང་ཤུགས་ཆེ་རུ་འགྲོ་དགོས་ཀྱི་ཡོད་པ་དེ་ཆེ་རུ་དེ་ད་གསལ་པོ་ཆགས་འགྲོ་འདུག་བ། གསལ་པོ་ཆགས་འགྲོ་འདུག་བ། ཟེར་དེ་རྡོག་རྩ་ཆིག་སྒྲིལ་དང་ཤུགས་ཆེན་པོ་བྱུང་ནས་གཞན་དག་ལ་ཐུབ་ཚོད་བཏང་ཡ་དང་མགོ་སྐོར་བཏང་ཡ་སོགས་དེ་རིགས་བྱས་ན་འགྲིག་གི་ཡོད་མ་རེད། ག་རེ་བྱེད་དགོས་ཀྱི་ཡོད་ཟེར་ན་ཡོན་ཏན་དང་མ་སོང་ན་སོ་སོ་ཆས་ཡོད་ན། དབང་དང་མ་སོང་ན་ཆས་ཡོད་ན། སྟོབས་འབྱོར་དང་མ་སོང་ན་ཆས་ཡོད་ན། བྱུང་ཡོད་ན། ཨ་ནི་ཕར་ཕྱོགས་དེ་ནས་འདྲ་མཉམ་བཟོས་ནས་འཐེན་ནས་གཅིག་སྒྲིལ་བཟོ་དགོས། གཅིག་དེ་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་མཁན་དེ་བཟོ་ཡག་གི་ཐབས་ཤེས། ཨ་ནི་དབུས་གཙང་ཡིན་ན་ནང་དུ་ཡིན་ན་ཡང་ད་ག་ནང་བཞིན་རྒྱ་ཆེན་པོ་ཅིག་གི་ཐོག་ནས་འཆམ་པ་ཅིག་བཟོ་དགོས་ཀྱི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན་ན་ཡང་དགོས་ཀྱི་ཡོད་རེད། དབུས་གཙང་ནང་ལ་འཆམ་པ་ཡང་ཡོང་གི་རེད། མ་འཆམ་པ་ཡང་ཡོང་གི་རེད། མཐུན་པ་ཡང་ཡོང་གི་རེད། མ་མཐུན་པ་ཡང་ཡོང་གི་རེད། གང་ཡིན་ཟེར་ན་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་གནས་སྟངས་དང་ཡར་རྒྱས་བཏང་ཕྱོགས་དང་འགྲོ་སྟངས་འགྲོ་ཚུལ་སྐོར་ལ་འཆམ་དང་མ་འཆམ་དང་འགྲིག་དང་མ་འགྲིག་དང་ཡག་སྡུག་དེ་ཚོ་ཡོང་གི་རེད་བ། དེ་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དབུས་གཙང་ཆོལ་ཁ་དེ་ནུས་པ་ཐོན་པའི་ཕྱག་ལས་དེ་འདྲ་གནང་དགོས་འདུག་འཐེན་འཁྱེར་བྱས་དེ་གཅིག་པོ་བྱས་པ་ཡིན་ན། ནང་དུ་འཐེན་འཁྱེར་ཡོད་པ་ཡིན་ན་འདྲ། ཆོལ་ཁ་གསུམ་ཡོད་རེད་བ། གསུམ་འདི་གི་ནང་ལ་ཕར་འཐེན་འཁྱེར་ཡིན་པ་འདྲ་ན། དབུས་གཙང་ནང་དུ་ག་རེ་ཟེར་དགོས་རེད། སྐྱིད་སྡུག་ཟེར་འདྲ་མི་འདྲ་ཅིག་བཙུགས་ཡོད་རེད་བ། དེ་འདྲས་ཀྱི་འཐེན་འཁྱེར་དང་ཡོན་ཏན་ཡོད་དང་མེད་ཀྱི་འཐེན་འཁྱེར་དང་། རོགས་པ་གཅིག་གིས་གཅིག་ལ་རོགས་པ་བྱེད་དང་མ་བྱེད་ཀྱི་འཐེན་འཁྱེར་དང་དེ་འདྲས་མ་ཡིན་པ་བྱས་ཆ་སྙོམས་ང་ཚོ་ཚང་མ་གཅིག་པ་ཡིན་བསམ་བསམ་འདྲ་ཅིག་དེ་བྱས་པ་ཡིན་ན་ཨ་ནི་ཆོས་དང་ཆབ་སྲིད་ཡང་དག་འདི་འགྲུབ་ཡོང་གི་རེད་བ། དེ་སྒང་ལ་འགྲོ་གི་རེད་བ། འགྲོ་ཐུབ་ཀྱི་རེད་བ། དེ་ང་ཚོ་དགོས་ཀྱི་ཡོད་རེད་བ། དེ་ཡང་རྔ་རྡུང་ཡས་དང་འཆམ་རྒྱག་ཡས་དང་འབག་གོན་ཡས་གཅིག་པོ་མ་ཡིན་པ། དེང་དུས་ས་ལུགས་དང་མཐུན་པའི། དེང་དུས་དང་མཐུན་པའི་དེ་ནི་དེ་ཡོན་ཏན་གྱི་དེང་དུས་ཀྱི་བསམ་བློ་བཏང་སྟངས་དང་དེ་འདྲས་སྨོན་ལམ་རྒྱག་ཡས་དང་འདོན་པ་འདོན་ཡས་གཅིག་པོ་མ་ཡིན་པ། བསམ་བློ་བཏང་ནས་འཆར་གཞི་བཀོད་ནས། སྤྱི་འཐུས་ལྷན་ཁང་ཡིན་ན་དཔེ་ད་ཁོ་རང་ཆབ་སྲིད་ཀྱི་སྲིད་ཇུས་དགོས་རེད། ཡོན་ཏན་སྤྲད་སྟངས་ཀྱི་སྤྲད་ལུགས་ཀྱི་སྲིད་ཇུས་དགོས་རེད། འཛུགས་སྐྲུན་བཟོ་གྲྭ་དང་དེ་འདྲའི་གི་འཛུགས་སྐྲུན་གྱི་བྱེད་སྟངས་ཀྱི་ཆབ་སྲིད་ལངས་ཕྱོགས་དང་མ་རྩ་བཙུགས་ནས་བཟོ་ལྟ་བཟོ་ཡ་གི་ག་རེ་ཟེར་དགོས་རེད། སྲིད་ཇུས་དགོས་རེད། དེ་ཚོ་ལ་དེ་ཚོ་ཡར་རྒྱས་འགྲོ་ཡ་གི་རང་གི་སྟོབས་འབྱོར་བཟོ་ཐུབ་པ་དགོས་རེད། སྟོབས་འབྱོར་དེ་རང་གི་སློང་རྒྱབ་ཡ་འདི་གཅིག་པོ་མ་ཡིན་པ་རང་གི་མི་དེ་ལ་བསྐུལ་ནས་ལས་ཀ་སྤྲད་ནས་གླ་ཆ་སྤྲད་ནས་ལས་ཀ་ཡག་ཐག་ཆོད་བསྐུལ་ཐུབ་པ་ཅིག་དང་གླ་ཆ་ཡག་ཐག་ཆོད་སྤྲད་ཐུབ་པ་ཅིག་དང་དེ་འདྲའི་གི་ཐོག་ནས་རང་ལ་དགོས་པ་དང་མི་ལ་རོགས་པ་བྱས་དེ་འདྲའི་བཟོ་ཐུབ་ཀྱི་རེད་པས་ཐུབ་ཀྱི་མ་རེད་པས་ཐུབ་ཡ་ཅིག་རེད་པ། འོ་དེ་འདྲའི་ཅིག་ཕྱིན་ནས་རྒྱལ་ཁབ་ཅིག་བཟོ་དགོས་ཀྱི་ཡོད་རེད། ཁམས་པ་གི་ཞེ་པོ་འཐེན་འཁྱེར་བཟོ་འདྲ་ཅིག་མང་པོ་ཅིག་བྱས་ཏེ་མགོ་སྐོར་བཏང་ཡ་བཟོ་འདྲ་ཅིག་བྱས་གཞན་དག་ལ་དམའ་འབེབས་བྱས་བཟོ་འདྲ་དེ་ཚོ་མཚམས་བཞག་དགོས་ཀྱི་ཡོད་རེད། དེ་འདྲའི་ཤ་སྟག་སྒང་ལ་དུས་ཚོད་སྐྱེལ་དུས་ཙམ་པ་ཆོས་མ་འགྲུབ་ཆབ་སྲིད་མ་འགྲུབ། གནོད་སྐྱོན་ཁོ་རང་བྱས་བསྡད་ནི། ཨ་ནི་ རང་རང་སྡུག་རྒྱ་དགའ་ཟེར་མཁན་བཟོ་ལྟ་དེ་འདྲས་བཟོ་ཡ་ཡོད་མ་རེད། བྱས་ཙང་ང་ཚོ་བོད་པ་ང་ཚོའི་གལ་ཆེ་ཤོས་འདི་ཆོལ་ཁ་ཆོས་ལུགས་མ་རེད། ཆོལ་ཁ་ཆོས་ལུགས་མ་རེད། གཅིག་བོད་རྒྱལ་ཁབ་ཅིག་དང་མི་རིགས་གཅིག་ཟེར་མཁན་དེ་གཅིག་པ་གཅིག་རྐྱང་ཡིན་པ་དེ་བཟོ་དགོས་ཡ་དེ་གལ་ཆེ་ཤོས་དེ་རེད། དེ་རེད། དེ་འདྲ་བྱེད་ཐུབ་ཡ་གི་བསམ་བློ་འདི་དང་གཅིག་གིས་གཅིག་ལ་སློབ་སྟོན་འདི་བྱེད་དགོས་ཀྱི་ཡོད་རེད། འཐེན་གྱི་འཐེན་ཤེད་འདི་དཀྲུག་ཤིང་རྒྱག་ཡ་འདི་བཞག་བཞག་དགོས་རེད། དཀྲོག་གཏམ་རྒྱག་ཡ་འདི་བཞག་དགོས་རེད། མ་རབས་རེད། དཀྲོག་གཏམ་ཤ་སྟག་བརྒྱབ་ནས་ཁ་སྡུག་རིགས་ངན་རྫས་གཞན་དག་མ་རྐང་པ་འཐེན་ཡ་ཁོ་རང་ཅིག་མ་གཏོགས་གཞན་དག་ཡོན་ཏན་མེད་པའི་བཟོ་འདྲ་ཅིག་བྱེད་ཀྱི་འདུག་བ། དེ་འདྲ་མ་བྱེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ཚན་རིག་དང་ཆབ་སྲིད་ཡང་དག་དེ་འདྲ་ཤེས་པ་ཡིན་ན། རྒྱལ་ཁབ་བཟོ་སྟངས་དེ་ཤེས་པ་ཡིན་ན། བསམ་བློ་འཁོར་ཡ་གི་འཁོར་སྟངས་ཀྱི་ཐོག་ནས་སྐྱིད་པོ་ཡོང་མི་ཡོང་ཨེ་བསམ་ས་ལ་བྱེད་པ་རེད། ལགས་སོ། ད་རེས་དེ་འདྲས་ཅིག་བཞག་བཞག་ནས།